ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ། ད་ད་རེས་བརྙན་ཐུང་འདི་ཚེ་བཟང་རུ་སྐོར་ལ་ཡིན། ད་ལོ་གསར་མ་གསར་ཡིན་ལ་ཡང་རྩིས་འདི་གཙང་མ་ཞིག་ཕར་ཅིག་བཟོ་བཞག་ན་བསམ་ཟེར་བ། ད་རྩིས་འདི་ད་རེས་ངེད་ཀྱི་འདི་ཨ་རི་ཕྱོགས་ནས་ཡར་ཚུར་དངུལ་རག་རྒྱུ་དེ་སྐོར་ལ་རྩིས་ཁྲ་ཞིག་མར་ཞུས་ན་བསམ་ཟེར། ད་དེ་ཡུན་རིང་པོ་ཞིག་བཀག་ན་ཡག་པོ་མི་འདུག་ར། དེ་ཡིན་ཙང་ནི་ད་ལྟ་ང་ལ་ཡང་ཁ་ཤས་མང་པོ་ཅིག་ཞལ་འདེབས་ད་ལྟ་རྒྱག་གི་ཡིན་ཟེར་མཁན་དེ་འདྲ་ཡོད་ར། མི་སྒེར་རེ་རེ་དེ་འདྲ་དེ་ཚོ་ངས་ད་ལྟ་ཁོང་རྣམ་པ་ད་ལྟ་ཏིས་ཅིག་པེ་ཤ་དེ་ཉར་རོགས་བྱེད་ཟེར་ཡ་ཞུས་པ་ཡིན་ཁོ་རང་ལ། གང་ཡིན་ཟེར་ན་ཡང་ཅིག་ཁོ་རང་ལ་ད་ལྟ་ཧྥི་ལི་པིན་ནོ་ལ་དངུལ་མང་པོ་ཁོ་རང་ཚེ་བསམ་འགྲུབ་ལ་དངུལ་མང་པོ་རག་སོང་ན་ཡང་ཁོ་ཕ་གི་དངུལ་མང་པོ་གི་དཀའ་ངལ་སྤྲད་ཀྱི་རེད་བསམ་ནས་ང་སེམས་འཚབ་འདི་ཐོག་ནས་ངས་དངུལ་དེ་ཉར་རོགས་བྱེད་ཟེར་མཁན་དེ་འདྲ་ཞུ་རྒྱུ་བྱུང་། འདི་ཚོ་ད་ཡུ་རོབ་ནང་མི་གསུམ་བཞི་ཅིག་ཡོད་རེད་བ། ཁོ་རྣམ་པ་ཚང་མས་ཀྱི་དངུལ་ཕུལ་གྱི་ཟེར་མཁན་དེ་འདྲ་ཡོད། ཁོ་རྣམ་པ་ཏན་ཏན་ཕུལ་ཡས་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨའི་ཌི་དང་ཚང་མ་བཞེས་ཡོད་རེད་ར། ནས་ང་སྤྱིར་བཏང་ཨའི་ཌི་དང་སྤྲད་ཡས་དང་དགའ་བོ་མེད་དེ་ལས་ཡིན་ན་ཡང་ད་ཁོ་རྣམ་པ་དངོས་གནས་ཀྱི་བོད་པ་ཤ་ཁྲག་གཅིག་པ་ལ་ཡང་རྒྱབ་སྐྱོར་བྱས་ཡིན་ཙང་ཨ་ནི་ངས་དེ་འདྲ་ཞིག་ཡིད་ཆེས་བྱས་བློ་གཏད་བྱས་ནས་ངས་དེ་འདྲ་ཞིག་སྤྲད་ཡིན། ཁོ་རྣམ་པ་ཏན་ཏན་འདི་ག་ལ་ཡང་འདྲ་མ་འདྲ་བྱེད་ཀྱི་མ་རེད་བསམ་ང་ཡི་རེ་བ་ཡོད། ཨ་ནི་ད་དང་པོ་དེ་ལ་ངེད་ཀྱི་དངུལ་གྱི་སྐོར་ལ་ཡང་ཅིག་མར་ཞུས་ན། ད་ལྟ་ང་ཁེ་ན་ཌ་གི་ཡོང་བཞག་རྒྱུ་དེ་དངུལ་དེ་ང་ད་ལྟ་རྩིས་ཁྲ་དེ་ད་ལྟ་ཞུ་གི་མེད། དེ་ད་ལྟ་ང་གཞི་ནས་ཡིན། ད་ལྟ་བཟོ་རྒྱུ་ཡིན་རེད་བ། ཨ་ནི་ཨ་རི་དང་དེ་ཚོ་གི་གནང་བཞག་རྒྱུ་དེ་ཚོ་ཁོ་རྡོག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 ་ཁོ་རང་ཤོག་གུ་དང་ཚང་མ་མཉམ་དུ་ཡོད་རེད། ངས་པར་དང་མཉམ་དུ་ཅིག་མར་སྟོན་གྱི་ཡིན་རེད་བ། དེ་དོ་བདེ་བོ་འདྲ་ཞིག་ཡོད་རེད། དེ་ཡིན་ཙང་ངས་དེ་ཚོ་ཕར་ཐག་ཐག་ཞུ་ཡ་ཡིན། ཨ་ནི་ཁོ་རང་ལ་ཡ་དངུལ་རག་ཚར་རྒྱུ་ཅིག་ཡོད་རེད་བ། ད་ལྟ་ཚེ་བསམ་འགྲུབ་ཁོ་རང་ཕ་ཡུལ་ཡོད་ན་ག་རེ་ཟ་ཧྥི་ལི་པིན་ནོ་ལ་ཡ་ཁོ་རང་ཕ་གི་ལ་དངུལ་ཐད་ཀར་བཏང་མཁན་ཁ་ཤས་ཅིག་ཡོད་རེད། དེ་ཚོ་དང་པོ་མིང་ཐོ་དེ་ཀློག་གི་ཡིན་རེད་བ། འདི་ལ་ཡ་དང་པོ་དེ་ལ་ཡ་བྱམས་པ་འབུམ་ཟེར་མཁན་ཅིག་ཁོ་རང་ཨ་རི་ནས་རེད། ཨ་ནི་ཁོ་རང་གིས་ཌོ་ལར་150་ཞིག་བཏང་ཟེར་བ། ཌོ་ལར་150་དེ་ཧྥི་ལི་པིན་ནོ་དེ་ལ་སྒོར་མོ་8412་ཁོ་རང་རག་ཤག་རེད་བ། དེ་ཨ་ནི་ཁོ་རང་ཕ་གི་ལ་སྨན་བཅོས་བྱེད་ཡ་དེ་ཚོ་བེད་སྤྱོད་བཏང་ཡོད་རེད། འདི་རྗེས་དེ་ལ་ཡང་བཀྲ་ཤིས་ཟེར་མཁན་ཅིག་སྦེལ་ཇམ་ནས་ཁོ་རང་གིས་ཡུ་རོ་སྒོར་མོ་100་ཞིག་བཏང་རེད། དེ་ལ་ཡ་ཧྥི་ལི་པིན་ནོ་5742་ཙམ་རག་ཤག་རེད་བ། དེ་རྗེས་ལ་ཡ་ཨ་ནི་སྤེན་པ་ཟེར་མཁན་ཞིག་འདུག་རེད་བ། ཁོ་རང་ནེ་དར་ལེན་རེད། ཁོ་རང་གིས་ཨ་ནི་ཊོ་ཊལ་ཌོ་ལར་བཏང་ལ་བརྩིས་པའི་177་བཏང་ཤག་དེ་ལ་ཡ་ཨ་ནི་ཧྥི་ལི་པིན་ནོ་གི་སྒོར་མོ་100000་ཏག་ཏག་རེད་ཤག་དེ་ནེ་དར་ལེན་སྤེན་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བོད་མིའི་ནུས་སྟོབས་ཚོགས་པ། ཁོ་རང་ཚོ་ང་ལ་ད་འབྲེལ་བ་གནང་འབྲེལ་བ་བྱས་ཡོད་མ་རེད། ཐད་ཀར་ཁོ་རང་ཚོ་ཕར་བཏང་ཤག་རེད་བ། དངུལ་དེ། དངུལ་དེ་འདི་རེད་ཤག 1080། ཌོ་ལར་1080། ཨ་རི་གི་ཌོ་ལར་1080། དེ་ལ་ཡ་ཨ་ནི་ཧྥི་ལི་པིན་ནོ་སྒོར་མོ་60000་རག་ཡོད་ས་རེད། ད་60་ཙམ་ཟེར་ན་ཧ་གོ་མ་ཟེར་བ། ཁོ་རང་60་འདྲ་བོ་གསུངས་སོང་། ངས་60་དེ་ཕར་ཐད་ཀར་ཕར་ཞུས་བྱས་ན། འདི་བྱས་རེད་བ། ད་འདི་དངུལ་འདི་ཁྱོན་བསྡོམས་ཕ་གི་ལ་སྟོང་ཕྲག་ད་སྟོང་ཕྲག་80་ཙམ་ཁོ་རང་དངུལ་རག་འདུག་བ། ཊོ་ཊལ་ད་སྟོང་ཕྲག་23། 24། སྟོང་ཕྲག་60། སྟོང་ཕྲག་84་ཙམ་རག་ཤག་རེད་བ། ད་འདི་དངུལ་འདི་ཁོ་རང་ཐད་ཀར་ཁོ་རང་ཕ་གི་རག་བསྡད་ཡོད་རེད། ཧྥི་ལི་པིན་ནོ་ལ་རང་། འདི་ཅང་གི་འདི་བྱས་ང་ཁོ་རང་དངུལ་མང་པོ་ཡོད་དུས་ཡང་དངུལ་མང་དྲགས་པའི་སྐྱོན་གྱིས་ཡང་དཀའ་ངལ་འཕྲད་ཀྱི་རེད་ཟེར། འདི་བྱས་ངས་སྐུ་ཞིག་པེ་ཤ་དེ་མ་གཏོང་ཞིང་བཀག་ཡིན་མང་པོ་བྱས་ལ་རེད་བ། དེ་ཡིན་ཙང་འདི་ད་ལྟ་བོད་མིའི་ནུས་སྟོབས་ཚོགས་པ་སྐོར་ལ་གཅིག་ཞུ་ན་བསམ་ཟེར་བ། ཁོ་རང་ཚོ་སྙིང་རྗེ། ཨ་ནི་ད་ལྟ་ཨ་ཅག་ལགས་ཅིག་ཡོད་ས་རེད། ཨ་རི་ལ། ཁོ་རང་ཅིག་ག་རེ་ཟེར་དགོས་རེད། ན་ཚ་ཞིག་ན་བྱས་མགོ་གི་ན་ཚ་ཅིག་ཀླད་པའི་ན་ཚ་ག་རེ་ཅིག་བྱས་ནས་དེ་རྗེས་ལ་མིག་གཉིས་ཆ་སྐྱོན་བྱས་བྱས་མིག་མ་མཐོང་བ་དེ་འདྲ་ཆགས་ཡིན་ས་རེད། ཁོ་རང་གིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ངེད་ཀྱི་བརྙན་ཐུང་དེ་ད་ཁོ་རང་ལྟ་ཡ་དེ་ཡོད་མ་རེད། ཁོ་རང་མིག་གཉིས་ཆ་དཀའ་ངལ་འཕྲད་ཡོང་དུས། ཨ་ནི་ཁོ་རང་གི་སྐད་ཆ་དེ་ཚོ་ནི་ཨ་མཆོག་ནང་ཉན་བྱས་དེ་ནི་སེམས་ལ་ཡ་དེ་ནི་ཅིག་སེམས་ལ་ཡ་ཅིག་པའི་ཚོར་སྣང་ཆེན་པོ་སླེབས་པའི་ཐོག་ནས་ཨ་ནི་ཁོ་རང་མ་བསྐུལ་དང་བླངས་ཐོག་ནས་ཁོ་རང་གིས་ཨ་ནི་བོད་མི་ནུས་སྟོབས་ཚོགས་པ་ཁོ་རང་ཚོ་ལ་སྐད་ཆ་བཤད་བྱས་ཁོ་རང་གིས་ཨ་ནི་ཅིག་འགན་འཁྱེར་བའི་ཐོག་ནས་ཨ་ནི་བོད་མི་ནུས་སྟོབས་ཚོགས་པ་ཚང་མས་རྒྱབ་སྐྱོར་གནང་བྱས་གང་ལྟར་ཅིག་གིས་ད་ཧྥི་ལི་པིན་ནོ་བོད་པ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཅིག་ལ་དཀའ་ངལ་དེ་འདྲ་ཞིག་ཡོད་པ་དེ་ལ་མཁྱེན་ནས་ཨ་ནི་རྒྱབ་སྐྱོར་གནང་ནས་ཞལ་འདེབས་སྒོར་མོ་1080་གནང་ཤག་དེ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་བོད་མི་ནུས་སྟོབས་ཚོགས་པ་གི་ཅིག་ཁོ་རང་ཚོ་མ་བསྐུལ་དང་བླངས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། འདི་ཅིག་ཞུ་འདོད་བྱུང་སོང་། འདི་ཚང་མ་ལོ་དངུལ་དེ་ཁོ་རང་ཕར་རག་ཚར་བ་རེད། ད་ལྟ་ཚེ་རིང་བསམ་གྲུབ་ཁོ་རང་ལ་རག་ཚར་རེད་བ། དངུལ་དེ་དོ་བདག་ལ། ད་དེ་ནས་ནིའུ་ཡོག་ནས་ཡིན་པ་ཨ་ནི་ང་རང་ཚོ་དང་པོ་དེ་ངེད་ཀྱི་འབྲེལ་བ་དེ་TCB་ལ་འབྲེལ་བ་བྱས་རེད། བཀྲ་ཤིས་ལྗོངས་བིར་ཅོན་ཏ་ར་ཚོགས་པ་བྱས་རེད། དེའི་ནང་ལ་ངས་འབྲེལ་བ་བྱས་ནས་ཁོ་རང་ཚོ་ལ་ཞལ་འདེབས་སློང་རེད། དེའི་ནང་ལ་ཨ་ནི་ནིའུ་ཡོག་ནས་ས་གནས་ནིའུ་ཡོག་ནས་མི་མང་པོས་ཀྱིས་ཨ་ནི་རྒྱབ་སྐྱོར་གནང་བྱས་ཞལ་འདེབས་དེ་ག་འདྲས་ཕུལ་ས་དེ་ག་བ་བྱུང་ཚུལ་དེ་ཨ་ནི་TCB་ཁོ་རང་ད་ལྟ་ངས་སྐལ་བཟང་བཀྲ་ཤིས་ཟེར་མཁན་ཅིག་ཁོ་རང་ནིའུ་ཡོག་གི་ད་ལྟ་ཡུ་ཊུབ་པ་ཅིག་རེད། ཁོ་རང་ལ་ཡང་ངས་སྐུ་མཁྱེན་བྱུང་ན་ པེ་ཤ་དེ་བསྡུ་རོགས་བྱེད་ལབ་ནས་ཁོ་རང་གིས་བསྡུས་བྱས། ཨ་ནི་ཊོ་ཊལ་ཁྱོན་བསྡོམས་དེ་ང་ལ་1560་ཐམ་པ་ཁོ་རང་གིས་ཊོ་ཊལ་ཁྱོན་བསྡོམས་བསྡོམས་བཞག་དེ་ངེད་ཀྱི་མིང་ཅིག་མར་ཀློག་ན་བསམ་ཟེར་བ། ནིའུ་ཡོག་ནས། ས་གནས་ནིའུ་ཡོག་ནས་རང་རེད། དེ་ཊོ་ཊལ་1560་ཐམ་པ་སླེབས་ཤག་རེད་བ། དེ་མར་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ངས་པར་ཡི་གེ་དེ་འདུག་སྟོན་བཞག་གི་རེད་བ། ཁྱེད་རྣམ་པ་གཟིགས་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འདུག་བྱས་ན་ཡང་ངས་ཞེ་དྲག་ང་ཤེས་ཀྱི་མ་རེད། ད་ཡིན་ནའི་ཁ་ཐུག་བལྟས་བཞག་ན་རེད་བ། རྣམ་པ་འདི་ཚོ་ཨང་ཀི་ག་ཚོད་འདུག་ད་ཅིག་ཨོ་སྤྲོད་ན་ངས་དེ་ནས་ཕར་ཀློག་གི་རེད་བ། འདི་ཁོ་རང་རང་གི་ཕ་ནས་བྲིས་སྐྱོར་རེད། ཁོ་རང་དངུལ་དོ་བདག་ཁོ་རང་རག་སྐྱོར་དེ་དངུལ། འདི་དང་པོ་ད་ང་ཀློག་གི་ཡིན་རེད་བ། ཨ་ནི་སེང་གེ་རྣམ་རྒྱལ་བཀྲ་ཤིས་ལྗོངས་སྒོར་མོ་50། རྣམ་གྲོལ་གྲགས་པ་བཀྲ་ཤིས་ལྗོངས་སྒོར་མོ་50། རྣམ་དག་ཆོས་འབྱོར་བཀྲ་ཤིས་ལྗོངས་སྒོར་མོ་50། མཁས་དབང་ཟླ་བ་བཀྲ་ཤིས་ལྗོངས་སྒོར་མོ་50། སྐལ་བཟང་རྒྱ་མཚོ་བཀྲ་ཤིས་ལྗོངས་སྒོར་མོ་50། ཨ་ཡ་ལྷ་མོ་བཀྲ་ཤིས་ལྗོངས་སྒོར་མོ་100། ཆོས་གྲགས་པ་སངས་བཀྲ་ཤིས་ལྗོངས་སྒོར་མོ་25། འདི་རྗེས་ལ་ཡ། པད་མ་བསྟན་འཛིན་སྦིར་སྒོར་མོ་50། ཨུ་རྒྱན་རྡོ་རྗེ་སྦིར་སྒོར་མོ་50། སྐལ་བཟང་གཡུ་སྒྲོན་སྦིར་སྒོར་མོ་100། ངག་དབང་ཆོས་གྲགས་ཅོན་ཏ་ར་སྒོར་མོ་200། ཨ་ལས་ངག་དབང་ཆོས་གྲགས་དེ་འདི་རེད་ས། རྫ་དམར་ཚོགས་པ་གི་རེད་ས། རྫ་དམར་སྤོན་སར་གྱི་ཞལ་འདེབས་གནང་རྒྱུ་རེད་ས། དེ་སྒོར་མོ་200་དེ། འོ་འདི་གཅིག་ཞུས་ན་བསམ་ས་ནས། འཆི་མེད་གཡང་འཛོམས་ནས་སྒོར་མོ་25། ཨ་ཅག་པ་སངས་ནས་སྒོར་མོ། ཨ་ཅག་པ་སངས་དེ་ལ་སྒོར་མོ་270་མཉམ་དུ་བསྡོམས་བཞག་རེད། འདི་བསྡོམས་རྒྱུ་དེ་ག་རེ་ཟེར་ན། ད་ཁོ་རང་གིས་ད་ལྟ་འདི་མདོར་བསྡུས་བྲིས་བཞག་འདུག་བ། དེ་ནང་ལ་གཙོ་བོ་འདིར་བཞག་ཨ་ཅག་པ་སངས་སྒོར་མོ་100་བྱས། ཨ་ཅག་བིམ་ལ་སྒོར་མོ་50་བྱས། ཨ་ཅག་ཕུར་བུ་ལ་སྒོར་མོ་50་བྱས་དུས་200་འགྲོ་སོང་བ། ཨ་ནི་འདི་སྒང་ལ་270་རེད་བ། 200་བྱས། ཨ་ནི་ཨ་ཅག་བིམ་ལ། ཨ་ཅག་པ་སངས། ཨ་ནི་ཚེ་སྒྲོལ་མ་ལགས་ཀྱི་སྒོར་མོ་50་རེད་བ། ཨ་ནི་སྒོར་མོ་20་དེ་སུ་ལ་སོང་། ཨོ་མ་པད་མ་ད་མིང་བརྗེད་སོང་། ཨ་ཅག་པ་སངས་ཚེ་སྒྲོལ་མ་སྒོར་མོ་50་དེ་ལ། ཨ་ཅག་པ་སངས་བིམ་ལ། ད་གང་ལྟར་སྒོར་མོ་270་གནང་ཡོད་རེད། ཨ་ཅག་པ་སངས། དགོངས་དག་ཞུ་ཡ་ཡིན། འདི་བར་དེ་ལ་ད་ཡང་པེ་ཤ་དེ་རྩིས་ཡག་པོ་ཞིག་མ་ལབ་ན་ཡང་བདེ་བོ་མི་འདུག་བ། དེ་བྱས་ནས་ཡང་ང་ད་ལྟ་ཡག་པོ་ཞིག་ཝ་ཙབ་ནས་ཅེག་བྱས་ཡིན་པ། འདི་ཅེག་བྱེད་དུས་ཙམ་པ་ནས། ཨ་ཅག་པ་སངས་ཀྱི་སྒོར་མོ་270་དེ་སྐོར་ལ་མར་ཅིག་ཞུས་ན་རེད་བ། སྤྱིར་བཏང་ང་ཚོ་བྲོ་བ་ཚོ་ཨའུ་འཇམ་དཀར་གྱི་ནང་མི་རེད་རེད་བ། འདི་ནང་ལ་ཡ་ཨ་ནི་ཨ་ཅག་ཨའུ་འཇམ་དཀར་གྱི་སྒོར་མོ་100་རེད་ཤག་ཨ་ནི་ཨ་ཅག་ཕུར་བུ་ལ་སྒོར་མོ་100་རེད་ཤག་རེད་བ། ཨ་ཅག་ཕུར་བུ་ལ་ཨ་ཅག་པ་སངས་ཀྱི་སིས་ཊར་རེད་བ། དེ་ལ་སྒོར་མོ་100་རེད་ཤག་འདི་རྗེས་ལ་བིམ་ལ་སྒོར་མོ་50་རེད་བ། ཨ་ནི་འདི་ག་ལ་ཨ་ནི་ཚེ་སྒྲོལ་མ་སྒོར་མོ་50། འདི་ཚང་མ་ཁོ་རང་སྤུན་ཀྱག་རེད། འདི་མཉམ་དུ་ལ་དབྱངས་ཅན་ལྷ་མོ་ཁོ་རང་ཨ་ཅག་པ་སངས་ཨའུ་འཇམ་དཀར་བུ་མོ་དེ་སྒོར་མོ་20་ཞལ་འདེབས་བརྒྱབ་ཤག་སོང་། འདི་ཅིག་ཞུས་ན་བྱམས་སོང་རེད་བ། འདི་ནས་བླ་མ་བསྟན་འཛིན་གྱི་སྒོར་མོ་སྦིར་སྒོར་མོ་50། མིག་དམར་ཕེ་མི་ལི་གི་སྦིར། འདི་ནས་མིག་དམར་ཕེ་མི་ལི་སྦིར་སྒོར་མོ་50་ལགས་སོ། འདི་ནས་ཀེས་བཀྲ་ཤིས་སྦིར་སྒོར་མོ་50། དེ་ནས་བསོད་ནམས་དཔལ་ལྡན་བདེ་སྐྱིད་གླིང་རེད་ཤག་ཁོ་རང་སྒོར་མོ་50་གནང་ཤག་འདི་རྗེས་ལ་ཡ་ཚེ་དབང་ལྷ་མོ་བེ་ལ་ཀོ་པི་ནས་སྒོར་མོ་100། མིག་དམར་ཚེ་རིང་ཕེ་མི་ལི་ཀོ་ལི་གྷལ་ནས་སྒོར་མོ་100། ཨ་ནི་ཨོ་འདི་ད་འདི་ཅིག་ཞུས་ན་ས་ད་མིག་དམར་ཚེ་རིང་སྐོར་ལ། མིག་དམར་ཚེ་རིང་ཕེ་མི་ལི་ཀོ་ལི་གྷལ་སྒོར་མོ་100་གནང་མཁན་དེ་ཚེ་བསམ་འགྲུབ་སྒོར་མོ་100་རེད་འདུག་བ། འདི་མཉམ་དུ་ལ་ཡ་སྒོར་མོ་20་ཅིག་ཨ་ནི་རྡ་རམ་ས་ལ་ད་ལྟ་དཀའ་ངལ་ཡོད་མཁན་དེ་ལ་ཕུལ་ལབ་བྱས་འདུག་བ། འདི་ངས་གསལ་བོ་ཞིག་འདི་ན་ཞུས་ན་བསམ་སོང་། ཡང་བརྙན་ཐུང་ནང་འདི་ཡིན་ཙང་སྒོར་མོ་20་དེ་ཕར་རྡ་རམ་ས་ལ་འགྲོ་ཡ་རེད། འདི་རྗེས་ལ་བདེ་སྐྱིད་ཆོས་འཛོམས་ཀོ་ལི་གྷལ་ནས་སྒོར་མོ་20་ཅིག་ཡང་དེ་བཞིན་དུ་བརྒྱབ་ཤག་ཨ་ནི་དེ་ནས་ད་ཚེ་སྒྲོལ་མ་སྒོར་མོ་50་བྱས་ནས་ཁྱོན་བསྡོམས་སྒོར་མོ་1560་ཐམ་པ་ཏག་ཏག་རག་སོང་། ཁྱེད་རྣམ་པ་གཟིགས་རོགས་གནང་ཞུ་ཡ་ཡིན་རེད་བ། རྒྱབ་ལོགས་ལ་ཚེ་སྒྲོལ་མ་མིང་གཅིག་པོ་འདུག་གཞན་དག་ཚང་མ་དེ་བྲིས་ཤག་རེད་བ། འོ་འདི་ཨ་ནི་སྐལ་བཟང་བཀྲ་ཤིས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་འདི་གཅིག་ཞུ་འདོད་བྱུང་སོང་། དེ་ལ་ཁྱོན་བསྡོམས་ད་ནིའུ་ཡོག་ནས་ང་རང་བྱུང་རྒྱུ་དེ་1570། 1560་ཐམ་པ་རག་རེད་རེད་བ། འོ་འདི་གཅིག་རེད། ཡ། ད་འདི་རྗེས་ལ་མི་ནི་སོ་ཊ་ནས། ད་ནིའུ་ཡོག་ནས་སྒོར་མོ་1560་ཐམ་པ་རག་སོང་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ད་འདི་རྗེས་ལ་མི་ནི་སོ་ཊ་ནས། མི་ནི་སོ་ཊ་གི་ད་ལྟ་དཀོན་མཆོག་པར་ཆང་ལགས་ཀྱིས་ཞལ་འདེབས་བསྡུས་ནས་ང་ལ་བཏང་རེད། བཏང་རྒྱུ་དེ་དེ་རེད་དེ། 860་བྲིས་འདུག་860། བ། ད་དེ་ངས་མིང་ཞིག་ཀློག་ན་བསམ་ཟེར་བ། ཟེར་བ་བྱས་ནས། ཨ་ནི་དང་པོ་དེ་ལ་ཡ་དེ་རེད་ཤག་རྒན་རྣམ་རྒྱལ་རྡོ་རྗེ་ལགས་and ཚེ་རིང་ལྷ་མོ་ཕེ་མི་ལི་ནས་སྒོར་མོ་200། དེ་ནས་ཨ་ཁུ་སྟོབས་རྒྱལ་and family Saint Paul སྒོར་མོ་100། རྒན་པ་སངས་ནོར་བུ་ལགས་དང་ཨ་ཅག་པད་མ་ནོར་བུ་ཕེ་མི་ལི་སྒོར་མོ་50། ཨ་ནི་བསྟན་རྡོར་and ཉི་མ་སྒོར་མོ་40། སྐལ་བཟང་རིག་འཛིན་and family སྒོར་མོ་50། རྣམ་གྲོལ་བདེ་དགོངས་ཕེ་མི་ལི་སྒོར་མོ་50། ཨ་ནི་ཨེ་ནོ་ནི་མ་སི་སྒོར་མོ་20། ཟླ་བ་དཔལ་མོ་ཕེ་མི་ལི་སྒོར་མོ་50། ཟླ་བ་དཔལ་མོ་ཕེ་མི་ལི་དང་ཨ་ཅག་ པད་མ་ཆོས་པད་མ་བདེ་ཆེན་ཕེ་མི་ལི་ཡིན་ས་རེད། སྒོར་མོ་50། མ་རེད་ཤག་ཟླ་བ་དཔལ་མོ་ཕེ་མི་ལི་སྒོར་མོ་50་རེད་ཤག་དེ་ནས་ཨ་ཅག་པད་མ་བདེ་ཆེན་ཕེ་མི་ལི་སྒོར་མོ་50་ཡིན་ས་རེད། ཨ་ཅག་འཕྲིན་ལས་ཕེ་མི་ལི་སྒོར་མོ་50། ཨ་ནི་དཀོན་མཆོག་དཔལ་ལྕང་ཕེ་མི་ལི་སྒོར་མོ་100། འཇམ་དབྱངས་ཨེན་ཡིད་དགའ་ཕེ་མི་ལི་སྒོར་མོ་100། ཁྱོན་བསྡོམས་སྒོར་མོ་840་རག་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། འདི་རྗེས་ལ་ཡ་ཨ་ནི་ཡང་མི་ནི་སོ་ཊ་ནས་ཡང་ང་ལ་ཡ་གཅིག་གིས་སྒོར་མོ་50་ཞིག་བཏང་སོང་། དེ་ཀུན་དགའ་ཟེར་མཁན་ཅིག་འདུག་དེ་སྒོར་མོ་50་ཞིག་བཏང་སོང་། ཨ་ནི་འོ་འདི་ཞུ་ཡ་ཡིན། ཀྲོ་ཀྲོ་སྒོར་མོ་910་རག་སོང་མི་ནི་སོ་ཊ་ཕྱོགས་ནས། འདི་མི་ནི་སོ་ཊ་ཚང་མའི་མི་མང་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་དེ་ལ་ཡ། འདི་གཅིག་རེད་ད། ད་ད་ལྟ་གཅིག་སྟོང་། ལགས་སོ། ད་ཨ་རི་ནས་ཀྲོ་ཀྲོ་ད་1540་རེད། ད་སྒོར་མོ་20་འདི་ཕར་རྡ་རམ་ས་ལ་ལྟ་དུས་གཞན་1560་ནང་ནས་སྒོར་མོ་20་ཕར་བཅད་ཡོང་དུས་1540་དང་ཨ་ནི་910་འདི་བསྡོམས་ནས་2450་ཁྱོན་བསྡོམས་ཨ་ནི་ཨ་རི་ནས་ང་ལ་ཌོ་ལར་བྱུང་བ་རེད། དེ་ང་ལ་བྱུང་རྒྱུ་འདི་རང་རེད། ཨ་ནི་ད་ལྟ་ནིའུ་ཡོག་ནས་ད་ལྟ་བོད་མི་ནུས་སྟོབས་ཚོགས་པ་གི་སྒོར་མོ་ཌོ་ལར་1080་འདི་ཁོ་ཤཱཀྱ་ཧྥི་ལི་པིན་ནང་ཕར་བཏང་ཡོད་རེད། དེ་ཕར་རྩིས་ཀ་བརྩིས་ན་ཨ་ནི་3400་ཚར་ཙམ་དེ་འདྲས་ང་ཚོར་བྱུང་བ་རེད། འདི་ཅིག་ཞུ་གི་ཡིན་རེད་བ། ཨ་ནི་རྒྱབ་སྐྱོར་འདི་ཧ་ལས་པའི་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ད་ད་ལྟ་ང་ཚོ་གི་ཅིག་གི་ག་རེ་ཟེར་དགོས་རེད། ཚེ་བསམ་འགྲུབ་ཀྱི་སྐོར་ལ་ཡ་ད་ཅིག་མདོར་བསྡུས་ཅིག་ཞུས་ན་ད། ད་ལྟ་ང་ཨ་ནི་ཁ་སང་ངས་དང་པོ་ཀྲོ་རོན་ཀྲོ་ལ་འགྲོ་ཡ་གི་ཅིག་ཐག་ར་ཆོད་ཡིན་རེད་བ། མར་ཅིག་འགྲོ་ན་མ་གཏོགས་ཨ་ནི་གཞུང་གི་ལས་བྱེད་དེ་ཚོ་ཐུག་ན་མ་གཏོགས་ད་ཨ་འདྲས་བྱས་ནས་སྐད་ཆ་བཤད་བསྡད་ན་ཡོང་ས་མ་རེད་བསམ་སོང་། ཡིན་ན་ཡང་ད་ངས་མར་ཅིག་མ་འགྲོ་སྔོན་ལ་ཡ་ད་ལྟ་ང་རང་ཚོ་མ་གི་ས་གནས་ཀྲོ་རོན་ཀྲོ་གི་ས་གནས་ཚོགས་གཙོ་བསོད་ནམས་ལང་ཀ་ལགས་ལ་ཡ་འབྲེལ་བ་ཞུས་ཡིན། ཨ་ནི་བསོད་ནམས་ལང་ཀ་ལགས་ཀྱི་འབྲེལ་བ་ཞུ་དུས་ཨ་ནི་བསོད་ནམས་ལང་ཀ་ལགས་ཀྱིས་ད་འདི་མར་ཡོང་ན་ཆོས་གལ་ཡོད་རེད་བསམ་གྱི་མི་འདུག་གསུངས་སོང་ར། འགྲོ་སོང་འཕྲོ་བརླག་རེད་བསམ་སོང་། ད་ཡོང་ན་འགྲོ་སོང་འཕྲོ་བརླག་འགྲོ་ཡའི་ཉེན་ཁ་ཡོད་རེད་གསུངས་སོང་། འདི་ལས་གལ་ཆེ་དེ་ང་ཚོ་དང་པོ་ཨ་ནི་བསོད་ནམས་ལང་ཀ་ལགས་ཧ་ལས་པའི་སྐད་ཆ་ཡག་པོ་གསུངས་སོང་ར། ང་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། བསོད་ནམས་ལང་ཀ་ལགས་ཀྱིས་ཏན་ཏན་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་དཀའ་ངལ་ཡོད་ན་ང་ཚོ་སུ་འདྲ་བྱས་ན་ང་ཚོ་ཚང་མར་འགན་ཡོད་རེད། ང་ཚོ་ཚང་མས་ཀྱི་མཉམ་དུ་བྱུང་ནས་ཏན་ཏན་ང་ཚོ་དེ་ནུས་པ་ཐོན་གྱི་རེད་གསུངས་སོང་ར། དེ་ལས་དོན་ང་སེམས་པ་ལ་དཔེ་སྐྱིད་པོ་བྱུང་ར། ཨ་ནི་ཁོ་རང་བསོད་ནམས་ལང་ཀ་མཆོག་ཏུ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་བསོད་ནམས་ལང་ཀས་ག་གསུངས་སོང་ན་ད་དང་པོ་ཁྱེད་རང་གི་ཤོག་གུ་གི་འགྲོ་སྟངས་སྐོར་ལ་ཡ་གནས་ཚུལ་དེ་འདྲ་ལབ་སོང་། ང་ནི་ཤེས་ཀྱི་མ་རེད་བ། དེ་ཚོ་ཁག་པོ་ཆེ། འདི་ཙམ་པ་ནི་ཁོ་རང་གི་དང་པོ་ཁྱེད་རང་ཤོག་གུ་ཞིག་བྲིས་ནས་ཨ་ནི་དེ་འདྲ་བྱས་ནས་བྱས་ན་ཨ་ནི་དེ་གཞུང་གི་ཁྲིམས་དང་སྒྲིག་གཞི་འགྲོ་སྟངས་བཞིན་འགྲོ་ན་ཡག་པོ་ཡོད་རེད་གསུངས་སོང་ར། འདི་ནང་བཞིན་ང་རང་གིས་འབད་རྩོལ་བྱས་བྱས་ད་ང་རང་དེ་ངོ་ཤེས་པ་དེ་འདྲ་ཡི་གེ་བྲི་རོགས་ཞེས་ད་ལགས། ང་རང་གྲོགས་པོ་ཅིག་ཡོད། ཁོ་རང་ག་དུས་ནས་སྙིང་རྗེ། མིང་ལབ་བཞག་ན་འགྲིག་གི་འདུག་མི་ཡག་པོ་དེ་ཚོ་མིང་ལབ་ཡག་དཔེ་གལ་ཆེན་པོ་རེད། ང་ཚོ་སྐལ་རྒྱལ་རེད། ཚེ་བརྟན་ཡེ་ཤེས་ཟེར་མཁན་ཅིག་ཡོད་རེད། ཁོ་རང་ག་དུས་ཡིན་ནའི་ད་ངས་ཀྱི་ཉི་མ་གཅིག་དངོས་གནས་དྲང་པོ་བཤད་ད་ག་རེ་ལས་ཀ་ཅིག་བྱེད་རོགས་ཞེས་ད་ན་ཁོས་མེད་ཁ་འདོན་གྱི་མ་རེད། དངོས་གནས་མི་དེ་འདྲ་བཟང་པོ་ཅིག་ཡོད་རེད། མི་དངོས་གནས་ལ་དྲང་པོ་བཤད་ད་དེ་ངས་ཧ་གོ་ཡ་གལ་ཆེན་པོ་འདུག་ང་ཚོ་མི་མང་པོ་ཅིག་ཧ་གོ་ཡ་དཔེ་གལ་ཆེན་པོ་རེད། མི་ཡག་པོ་ཟེར་མཁན་ཧ་གོ་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་ཁོ་རང་དངོས་གནས་ཀྱི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཁོ་རང་ག་དུས་ཡིན་ནའི་ད་ཁོ་རང་ལས་ཀ་དེ་འདྲའི་དཀའ་ངལ་ག་རེ་མང་པོ་ཡོད་ན་བི་ག་ད་ཁོས་མེད་ཁ་ནས་ལུགས་སྲོལ་ཡོད་མ་རེད། མི་བཟང་པོ་ཡོད་དམ་མེད་ཟེར་མཁན་དེ་དཔེ་ཁག་ཁག་རེད། དེ་གི་ཨ་ནི་ཅིག་ཁོ་རང་ལ་ང་དེ་འདྲའི་ཡི་གེ་ཞིག་བྲི་རོགས་བྱེད་ད་དེ་འདྲའི་ཞུ་ཡིན། གནམ་གྲུ་དང་ཊི་ཀེ་ཊི་ག་རེ་གཏོང་རོགས་པ་བྱེད་ན་ཁོ་རང་ལ་ཁོ་རང་མེད་ནམ་ཡིན་ཤེས་མ་གོ་གི་སྙིང་རྗེ། ཁོ་རང་ག་དུས་ནས་ཨ་ནི་ཞལ་འདེབས་རྒྱག་དགོས་ན་རྒྱབ་སྐྱོར་ག་དུས་ཡིན་ནས་ཅིག་མིང་ཞལ་འདེབས་ལབ་ཤོག་ད་ངས་རྒྱག་དགོས་ལ་ངས་དེ་འདྲའི་མི་ཅིག་རེད་རེད་བ། དངོས་གནས་ཁོ་རང་དེ་ཚོ་ད་ཁོ་རང་ནམ་རྒྱུན་དུ་ཁོ་རང་ཆོས་ཀྱི་ཆོས་པའི་ཡོན་ཏན་ཡག་པོ་ཡོད་རེད། རེད་བ། ཆོས་ལ་དོ་སྣང་ཆེན་པོ་ཡོད་རེད། ཨ་ནི་ཁོ་རང་གིས་ད་དུང་ཅིག་ག་རེ་དགོས་རེད། ཨ་ནི་ལག་ལེན་བསྟར་ཐུབ་འདུག་བ། དེ་ཚོ་ཡག་པོ་རེད་བ། ཧོ་མ་ནི་པེ་མ་ཧོ། ཨ་ནི་དེ་འདྲའི་ཅིག་ཡིན། ཨ་ནི་ག་ལ་གོ་ད་དེ་ཡི་གེ་དེ་ཤོག་གུ་དེ་ཨ་ནི་ཁོ་རང་བྲི་རོགས་བྱས། ཨ་ནི་ངས་དེ་ཚོ་ད་ལྟ་ང་རང་སྤྱི་འཐུས་ཚོ་ང་ཚོ་ས་གནས་ཀལ་གྷ་རི་གི་སྤྱི་འཐུས་ཚོགས་པ་ཚོགས་གཙོ་ལ་ཞུས་ཡིན། ཚོགས་གཙོས་ཀྱིས་ཡིན་དང་ཡིན་གསུངས་སོང་། དྲང་པོ་བཤད་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ད་ངས་ཀྱི་བརྙན་ཐུང་དེ་ཚོ་བལྟས་འོང་དུས་དངོས་གནས་ཀྱི་ང་རང་ཚོ་གི་ད་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཞིག་ཕ་གི་དཀའ་ངལ་ཡོད་མི་ཚང་མས་ད་བལྟས་ཡོད་རེད། ཧ་གོ་ཡོད་རེད་རོ། ད་དེ་ལ་རྒྱབ་སྐྱོར་མ་གནང་ན་ཡོང་ས་མ་རེད་བསམ་མེད་དེ་འདྲའི་ཅིག་སེམས་པར་ཚོར་སྣང་སླེབས་ཀྱི་ཡོད་རེད། ད་ག་ཟེར་ན་ཁོ་ཟླ་བ་ཁ་ཤས་དེ་འདྲས་མ་རེད། མི་མ་བི་ནི་མ་རེད། མི་རྫུན་མ་ནི་མ་རེད་རེད་བ། ཁོ་ལོ་ས་ད་དྲུག་བདུན་དཔེ་མི་སྲིད་པའི་ད་ཤི་དང་ལངས་ཤི་དང་ལངས་དཀའ་བའི་དེ་འདྲའི་གི་ད་དཀའ་ངལ་ནང་ཚུད་འགྲོ་བསྡད་མཁན་མི་ཅིག་རེད་བསྡད་ཡོད་རེད། ད་ད་རེད་བ། དཀའ་ངལ་དཔེ་ཆེན་པོ་ནང་ཚུད་བསྡད་ཡོད་རེད་བ། ད་དུང་ཡིན་ན་ཁོ་དཀའ་ངལ་ཐར་ཡོད་མ་རེད། ཁོ་ག་དུས་ཡིན་ནའི་ང་ལ་ཕོན་སླེབས་དུས་སྐུ་མཁྱེན་ད་ང་དེ་ནས་མ་ཅིག་ཐོན་ཐུབ་རོགས་ཅིག་ཁྱེད་ག་རེ་བྱེད་ན་ཅིག་བྱེད་རོགས་བྱེད་ལབ་དུས་ད་དཔེ་རེ་བ་དངོས་གནས་ཁོ་རང་ཧ་ལས་པའི་གི་དེ་ནས་ཁོ་རང་སྙིང་རྗེ་ད་སེམས་པ་བཟོད་ཁོ་རང་ཐུབ་ཡ་མེད་རྒྱུ་དེ་འདྲའི་ཉི་མ་རྟག་པར་ཞིག་ཁོ་རང་ང་ལ་མེ་སེ་ཇི་བཞག་གི་རེད་བ། འདི་བྱས་ན་ང་ཚོ་དངོས་གནས་ཁོ་རང་ད་དངོས་གནས་ཅིག་མ་བྱས་ན་ཡོང་ས་མ་རེད་བསམ་བསམ་ཞིག་འདུག་རེད་བ། དེ་ཡིན་ཙང་ནི་ངེད་ཀྱི་སྤྱི་འཐུས་ཚོགས་པའི་ཚོགས་གཙོ་ལ་ཞུས་པ་ཡིན། འབྲེལ་བ་ཞུས་ཡིན་རེད་བ། ཁོ་རང་ཚོ་ཏན་ཏན་ཡིན་དང་ཡིན་གསུངས་སོང་། དེ་ག་ལ་ཡ་རྒྱབ་སྐྱོར་གནང་གི་གསུངས་སོང་། དེ་ནང་བཞིན་པའི་གི་བསོད་ནམས་ལང་ཀ་ལགས་ཀྱིས་ང་ལ་ཡ་ལམ་སྟོན་གནང་སོང་། ཨ་ནི་དེ་ད་ལྟ་ཧྥི་ལི་པི་ནོ་གི་ས་ཆ་དེ་ས་གནས་དེ་དོན་གཅོད་ག་གི་ག་ལ་ཁོང་ལ་ཚུད་ཀྱི་འདུག་མི་འདུག་ཅེས་བྱས་གསུངས་སོང་། དེ་ཨ་ནི་ཧ་གོ་ན་དེ་ལ་འབྲེལ་བ་གནང་གསུངས་སོང་རེད་བ། ངས་ལམ་སང་ཅེག་བྱེད་དུས་ནས་ཇ་པན་དོན་གཅོད་ཆགས་བསྡད་ཤག་ཨ་ནི་ཇ་པན་དོན་གཅོད་ལ་ཡ་ཐད་ཀར་ཕར་འབྲེལ་བ་ཞུས་ཡིན། ཨ་ནི་ཇ་པན་དོན་གཅོད་ཀྱིས་ཤར་རྒྱག་དངོས་གནས་ཁོ་རང་མེ་སེ་ཇི་བཞག་པ་ནང་བཞིན་གྱི་ཚུར་ལམ་སང་ལན་འདེབས་གནང་སོང་། དངོས་གནས་ཀྱི་ཁོ་རང་གིས་ཏན་ཏན་ང་ཚོ་འདི་ག་ལ་ཡ་ཏན་ཏན་ད་ལྟ་གི་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན། འབད་བརྩོན་ཞུ་གི་ཡིན་གསུངས་སོང་རེད་བ། ཁོ་རྣམ་པ་ཚང་མས་ཀྱིས་ངའི་བརྙན་ཐུང་བལྟས་ཡོད་ས་རེད་རེད་བ། དེ་ཡིན་ཙང་ཨ་ནི་ཚང་མས་ཀྱིས་ཚོར་བ་རྣོ་པོ་ཐོག་ནས་གསུངས་སོང་རེད་བ། ཚང་མས་ཀྱིས་ཅིག་འགན་འཁྱེར་གྱི་གསུངས་སོང་རེད་བ། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་པའི་ཨ་ནི་ས་གནས་ད་ལྟ་དོན་གཅོད་བྱང་ཨ་རི་གི་དོན་གཅོད་ཀྱིས་དེ་འདྲ་དེ་ནང་བཞིན་གྱི་འབྲེལ་བ་གནང་སོང་། ང་ལ་ཡ་འབྲེལ་བ་བྱེད་ཀྱི་གསུངས་སོང་རེད་བ། དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཚང་མས་ཀྱིས་རྒྱབ་སྐྱོར་གནང་སོང་རེད་བ། ང་ཚོ་ཚང་མ་ལོ་ད་ལྟ་ངས་ཀྱིས་ཞུ་ཡ་དེ་གང་ཟག་ང་འདྲ་བྱས་ན་ང་གལ་ཁུ་ཅིག་མ་རེད། ང་ལ་ཡོན་ཏན་ཡོད་མ་རེད། ང་ལ་ག་ཁོ་འཇོན་ཐང་ཡོད་མ་རེད། དེ་ལས་ཡིན་ནའི་སྙིང་རྗེ་ད་ང་རང་ལ་ལས་ཀྱི་ཁོ་རང་ཁོ་ང་གཉིས་ལ་ལས་དེ་འདྲས་ཅིག་སླེབས་བསྡད་རེད། ང་ཡིན་ནའི་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ཁོ་རང་ང་གཉིས་ལ་ལས་ག་འདྲས་རེད་ཐུག་ཡིན་ན་དེ་འདྲས་ཅིག་ཡིན་ནའི་ཧྥེ་སི་བུག་འབྲེལ་བ་བྱས་ནས་དེ་འདྲས་ཆགས་རེད། ད་ཅིག་གིས་ང་ཡིན་ནའི་ཁོ་གིས་སྙིང་རྗེ་ང་ཡོན་ཏན་མེད་མཁན་དེ་ལ་ཁོ་བརྒྱ་ཆ་གི་རེ་བ་ཞེ་པོ་གནང་གི་འདུག་རེད་བ། རེ་བ་བྱེད་དུས་ཙམ་པ་ནས་ད་ངས་ཀྱིས་ང་མ་བྱེད་པ་བསྡད་ན་ཡོང་ཕོད་པའི་ཁོ་རང་མི་འདུག་རེད་བ། ཡིན་ནའི་ང་རང་འཇོན་ཐང་ཡོད་མ་རེད། ད་ཅིག་བྱེད་དགོས་བསམ་ན་བས་རེད་བ། ད་ཡིན་ནའི་ང་རང་གིས་དེ་ལ་ཡ་བརྙན་ཐུང་ཅིག་བཟོས་རྗེས་ད་འདི་ནང་ལ་འབད་བརྩོན་བྱས་ནས་མི་མང་གིས་ཧ་ལས་པའི་རྒྱབ་སྐྱོར་གནང་སོང་། དངོས་གནས་དཔེ་ཡག་པོ་རེད་བ། ཧོ་མ་ནི་དཔེ་མོ་རྒྱབ་སྐྱོར་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། མི་མང་རྒྱབ་སྐྱོར་ཧ་ལས་ཡག་པོ་གནང་སོང་། དེར་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་དངོས་གནས་དྲང་པོ་བཤད་ན་ད་ཁོ་དངོས་གནས་ཀྱི་དཀའ་ངལ་ཆེན་པོ་ནང་ཚུད་བསྡད་རེད་བ། ཨ་ནི་མི་མང་མེད་ན་ང་ཚོ་ད་ལྟ་ཁོ་ལ་ཁེ་ཁུ་བྱེད་ཐུབ་ཀྱི་ཡོད་མ་རེད། ངས་ཁེ་ཁུ་བྱེད་ཐུབ་ཀྱི་ཡོད་མ་རེད། ང་ཁེ་ཁུ་འཇོན་གྱི་ཡོད་མ་རེད་ད། ངས་མི་མང་ལ་བཤད་དགོས་རེད། མི་མང་གིས་སྙིང་རྗེ་ཚོར་བ་ལེན་ནས་རྒྱབ་སྐྱོར་གནང་རེད་རེད་བ། དེ་ཕྱིར་མི་མང་རང་རེད། མི་མང་ལག་པ་གསེར་རང་རེད། ད་དེ་གིས་ཁོ་རང་ལ་ཡ་ད་ལྟ་དཀའ་ངལ་སེལ་དེ་ཚང་མ་མི་མང་བཀའ་དྲིན་གྱི་སྟེང་ལ་བརྟེན་ནས་ཁོ་རང་ད་ཅིག་ད་ལྟ་རྐང་པ་སྨན་བཅོས་བྱེད་ཡ་དང་གང་ལྟར་ཁོ་བསྡད་ས་ཡག་འགྲོ་ཡ་ཟ་ཡ་འཐུང་ཡ་ཡག་འགྲོ་ཡ་དེ་མི་མང་རང་གི་བཀའ་དྲིན་རེད་ཞུ་མཁན་དེ་གསལ་བོ་ཅིག་ཞུས་ན་བསམ་ཟེར་བ། ཨ་ནི་ཅིག་ག་ལ་བ་རེད། ད་ཅིག་གི་དོན་གཅོད་ཁག་དང་ཅིག་ང་རང་ཚོ་ད་ཅིག་གི་གཞུང་གི་ལས་བྱེད་ཚང་མས་ཀྱི་ཡ་ཅིག་དེ་ལ་ཡ་དངོས་གནས་ཀྱི་དགོངས་པ་རྒྱབ་དགོངས་པ་བཞེས་ཤག་དེ་ང་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡིན། ཏན་ཏན་ཁོ་ཨ་ནི་གང་མགྱོགས་མྱུར་དུ་ནི་ཕ་ནས་དཀའ་ངལ་ནས་སེལ་ཐུབ་པ་ཞུ། ང་རང་གི་འབོད་སྐུལ་སྨོན་ལམ་རང་ཡིན་རེད་བ། ཨ་ནི་སྙིང་རྗེ་ཁོ་རང་ད་དངོས་གནས་ཀྱི་ལོ་མང་པོ་ཞིག་མྱངས་རེད་བ། དངོས་གནས་ཁོ་རང་ད་ང་ཚོའི་གི་ཁོའི་གི་ང་ཚོ་ཁོའི་ས་ཆ་ང་ཚོ་བསྡད་མི་བསྡད་ཧ་གོ་གི་ཡོད་མ་རེད་མ་གཏོགས། ཁོའི་སྒང་ལ་སོ་སོ་ཞིག་བསྡད་ཡོད་ན་ག་ཚོད་དཀའ་ངལ་ཡོད་ས་རེད། ད་དེ་སོ་སོ་གི་ཚོར་བ་ལེན་ཡ་རེད། ད་ཚོར་བ་ལེན་ཐུབ་མ་ཐུབ་ཅིག་རེད་བ། དྲང་པོ་བཤད་ན་ད་ཁོ་གི་ཁ་སང་སྔོན་མ་ཁོ་ཅིག་གི་མིག་སྡུག་ཅག་ཞེ་པོ་ཆགས་རེད། དེ་དུས་ཁོ་མིག་པོ་ར་ཤ་ཁོ་ར་མིག་རིལ་ནང་ལ་མར་ཁྲག་འགྲོ་བ་དེ་འདྲའི་དོན་དེ་འདྲའི་བྱུང་ཡོད་རེད། དེ་ནང་བཞིན་ཡིན་པས་ད་ཁ་སང་ཁོ་རྐང་པ་འདུག་ཞེ་ན་ཚོ་ག་འདྲས་འདུག་དངོས་གནས་རྫུན་མ་ནི་མ་རེད། ཁོ་རྐང་པ་རྫུན་མ་བསྟན་གི་ཡོད་མ་རེད། ཁོ་རྐང་པ་དངོས་གནས་རྐང་པ་དེ་འདྲས་ཆགས་བསྡད་ཡོད་རེད་བ། དེ་ཚོ་ཚང་མ་ལོ་ད་ཕ་གི་ས་ཆ་དེ་ལ་ཡ་ས་ཆ་སྐྱོ་བོ། ཨ་ནི་ལུང་པ་སྐྱོ་བོ་ཡིན་ཙང་ཨ་ནི་ས་གནས་ས་གཙང་མ་མེད་ཙང་ཨ་ནི་ཁོ་རང་བསྡད་ས་ཡག་པོ་མེད། ཁ་ལག་ཡག་པོ་མེད་བྱེད་དུས་ཨ་ནི་གཟུགས་པོ་ལ་ནད་རིམས་འདྲ་མི་འདྲ་དེ་འདྲ་ཡོང་། ཨ་ནི་དཀའ་ངལ་དེ་འདྲ་ཡོང་། ད་འདི་ག་ལ་དངུལ་མེད་དུས་ཙམ་པ་དཀའ་ངལ་དཔེ་དེ་འདྲ་བྱུང་ཤག་རེད་བ། འདི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཧྥི་ལི་པིན་ནས་ཕ་གི་ཆོས་ཚོགས་ད་ལྟ་སྐུ་ཞབས་བསྟན་པ་ལགས་ཀྱིས་ཁོ་རང་གིས་ཧ་ལས་ཡག་པོ་གནང་གི་ཡོད་ས་རེད། ཁོ་ག་དུས་ནས་ད་ཁོ་གི་ཅིག་ག་ལ་དགོས་རེད། ད་གཟུགས་པོའི་གི་གཉན་ས་འགྲོ་དེ་ད་ཕ་གི་ཆོས་ཚོགས་བསྟན་པ་ལགས་གནང་གི་ཡོད་ས་རེད། དེ་མ་གཏོགས་གཞན་ཁོ་ཧ་ལམ་ད་ཕ་གི་དེ་ཤི་ཚར་ཡོད་ས་རེད་བསམ་ས་དེ་འདྲ་ཆགས་ཡོད་ས་རེད་རེད་བ། ཨ་ནི་ཅིག་ག་དྲང་པོ་བཤད་ན་ད་དེ་ཚོ་ཚང་མ་ལ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། མི་ཟེར་མཁན་དེ་ཁོ་རང་བསྟན་པ་ལགས་ཡིན་ནའི་ཁོ་རང་ངོ་སྐོར་ཤེས་ཀྱི་ཡོད་མ་རེད། ཁོ་རེད་བ། ད་ལྟ་སྐུ་ཞབས་དེ་ངོ་སྐོར་ཤེས་ཀྱི་ཡོད་མ་རེད། ད་སྙིང་རྗེ་བོད་པ་ཅིག་ཤ་ཁྲག་གཅིག་པ་ཅིག་ཨ་ཙི་དེ་འདྲ་ཆགས་ན་ད་ལྟ་ཕོག་གི་མ་རེད། དཀོན་མཆོག་དྲང་པོ་བཤད་སེམས་ལ་བཟོད་ཀྱི་མ་རེད་བ། སོ་སོ་བོད་པ་མི་རིགས་གཅིག་གི་དངོས་གནས་དྲང་པོ་བཤད་ལམ་ཁ་གི་ལ་ཞེ་ན་ཚོ་ཛ་དྲག་པོ་དེ་འདྲའི་སྡུག་ཅག་ཆགས་ཡོད་ན་ང་ཚོ་སུ་གཅིག་གིས་དེ་འདྲ་ཞུ་ཐུབ་མ་རེད་བ། དེ་བསམ་བློ་བཏང་ཡ་རེད་བ། ད་ཡང་སོ་སོ་གི་རྐང་བཙུགས་ར་ར་སི་ར་ཨ་རག་འཐུང་འདྲ་མ་འདྲ་བྱེད་ན་སུས་ནས་ཡ་བྱེད་ཀྱི་མ་རེད་བ། དེ་སོ་སོའི་སྤྱོད་པ་བཟོས་བཞག་ཡོད་རེད་བ། དེ་འདྲ་ནི་མ་རེད། ཁོ་རང་སྙིང་རྗེ་ལུང་པ་སྐུ་ཞིག་མེད་ས་བོད་པ་བཅས་མེད་ས་ཞིག་ནང་ལྷག་འོང་དུས་ཙམ་པ་དཔེ་ཞེ་ན་ཚ་བོ་རེད་བ། འདི་ག་ཁོ་སྐད་ཡག་པོ་བཅས་མི་ཤེས་མཁན་རེད་བ། སྐད་ཡག་པོ་ཤེས་ཀྱི་ཡོད་མ་བོད་རང་རྒྱུད་རེད་བ། དེ་འདྲའི་ཅིག་ད་བྱེད་དུས་ཙམ་པ་ད་ཁ་ནས་སྐད་ཆ་བཤད་མ་ཤེས། དེ་ནས་ད་ག་རེ་ཅིག་ལ་མི་ཤེས་ལས་ཀ་བྱེད་མ་ཤེས་ད་དཀའ་ལས་ཁག་པོ་རེད་བ། འོ་མ་ནི་དེ་འདྲའི་གི་ད་ཁོ་རང་དེ་འདྲའི་ཛ་དྲག་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་ང་ཚོ་ད་ཚང་མས་ཀྱི་དངོས་གནས་ཏན་ཏན་ད་རེས་དེ་ལ་ནུས་པ་ཐོན་ས་རེད་རེད་བ། རེ་བ་འདུག་རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་ད་ལྟ་ཅིག་ཞལ་འདེབས་ད་ངས་དེ་ཡུན་རིང་པོ་ཆགས་ཀྱི་འདུག་ངས་ཀྲོ་རོན་ཀྲོ་གི་ད་ལྟ་ཞལ་འདེབས་དེ་ཚོ་ད་ལྟ་དངུལ་ད་ལྟ་ཁ་ཤས་རག་མ་སོང་། ད་ལྟ་མིང་ཐོ་དེ་ཚོ་ངས་བྲིས་བཞག་ཡོད། དེ་ཚོ་ཚང་མ་ཡག་པོ་ཆགས་སོང་ན། འདི་ག་ད་དུང་ཨི་ཊ་རན་སི་ཕར་རྒྱབ་སྐྱོར་བཏང་ཡོད་དུས་ཙམ་པ་ནས་ད་ལྟ་ཕུག་གི་ང་ལ་ཚུར་རྩིས་རྒྱག་ཡོད་མ་རེད། ཕུག་རྩིས་རྒྱག་དུས་ཙམ་པ་ནས་ཨི་ཊ་རན་སི་ཕར་ད་ག་ཚོད་ག་ཚོད་རེད་ང་ཚོ་ཅིག་ལྟ་རེད་བ། ང་ནི་ཨི་ཊ་རན་སི་ཕར་དུ་ཤེས་ཀྱི་མེད་རེད་བ། དེ་དཀའ་ལས་ཁག་པོ་འདུག་རེད་བ། དེ་ཡིན་ཙང་ཨ་ནི་ཅིག་གི་ད་རེས་ངེད་ཀྱི་བརྙན་ཐུང་འདི་གཙོ་བོ་ད་ཨ་རི་བྱང་ཨ་རི། ཨ་རི་ནས་ཡོང་མཁན་གྱི་ཨ་ནི་དངུལ་ཞལ་འདེབས་གནང་རྒྱུ་འདི་ཁྱོན་བསྡོམས་འདྲ་ཞིག་ད་སྒོར་མོ་3000་ལྷག་ཙམ་བྱུང་འདུག་སྒོར་མོ་3000་ལྷག་ཙམ་བྱུང་ཤག་ཌོ་ལར། ཨ་ནི་འདི་སྒང་ལ་ཡ་ད་ལྟ་ཁོ་རང་མ་ག་ལ་ཡ་ཌོ་ལར་ ད་3000་ལྷག་དེ་ད་ད་ལྟ་དངུལ་ང་ལ་ཡོད་བཞག་རྒྱུ་དེ་2450་ཡོད་རེད། ཨ་རིའི་ཌོ་ལར་2450་དེ་གསལ་བོ་ཞུས་ན་བསམ་ཟེར་བ། ཨ་ནི་ད་ལྟ་དེ་བོད་མིའི་ནུས་སྟོབས་ཚོགས་པ་གི་སྒོར་མོ་1080་དེ་ཕར་བཏང་རེད་ཁོ་རང་ལ་རེད་བ། བཏང་དུས་ཙམ་པ་ནི་ཁོ་རང་ལ་60,000་ཙམ་ག་ཚོད་རག་ཡ་ལྷག་མ་ཟེར་བ། 60,000་ཙམ་རག་ཡོད་ཀྱི་རེད། ད་ད་ལྟ་ཨ་ཅག་གསུངས་ན་60,000་འདྲ་ལ་ཟེར་བ། འདིའི་བྱེད་དུས་ཙམ་པ་ནི་ད་ལྟ་ཁོ་རང་དོ་བདག་ལ་མ་གི་དངུལ་83,000། 84་ཙམ་ཁོ་རང་ཕ་གི་དངུལ་ཡོད་རེད་ད། དེ་ན་ཡོད་པ་ན་ད་ཁོ་རང་གི་འགྲོ་སོང་དང་རྐང་པ་དེ་ཚོ་བེད་སྤྱོད་བཏང་འགྲོ་སོང་དང་ད་སྒོར་སྟོང་ཕྲག་ཁ་ཤས་བཏང་ཡོད་རེད་བ། འདི་མ་གཏོགས་གཞན་གྱི་དངུལ་དེ་ཚོ་ཅིག་ག་རེ་དགོས་རེད་ད། དངུལ་ཆེན་པོ་དེ་འདྲ་བཏང་མཁན་སླེབས་ཀྱི་འདུག་ན་ཁྱོད་དངུལ་དེ་མ་བཏང་རོགས་བྱེད་བཀག་རོགས་བྱེད་ཟེར་ངས་ལབ་ཡ་ལབ་ཡ་ད་རེད་བ། དངུལ་མང་པོ་སླེབས་ན་ཡང་ཞེད་སྣང་འདུག་བ། ག་རེ་ཕ་གི་ཁོ་བསྡད་ས་ཡག་པོ་ཡོད་མ་རེད་བ། འདི་ཚོ་མ་ནས་པེ་ཤ་བཅོམ་སྲིད་ཀྱི་རེད། འདི་ག་ལ་Western Union་དེ་པེ་ཤ་བཏོན་ས་དེ་མི་དེ་གིས་དེ་ཁོ་རྟག་པར་ཞིག་པེ་ཤ་མང་པོ་བཏོན་དགོས་བསམ་ནས་དོགས་པ་དེ་འདྲ་ཧ་གོ་ན་ཡང་ཁོའི་དེ་ནས་ཡང་ཁོའི་གིས་བཅོམ་སྲིད་ཀྱི་རེད་བ། དེ་བཞིན་ད་ཕི་ལི་པིན་ལུང་པ་དེ་མི་རིགས་དེ་ཁོ་རང་ཞེད་སྣང་ཚ་བོ་འདུག་བ། ཡིད་ཆེས་མེད་སྐྱོ་རེད་འདུག་བ། ཁོ་སྔོན་མ་བཅོམ་ཚར་རེད། ད་ད་ལྟ་ཡང་ཁོ་ནས་དེ་འདྲ་བཅོམ་སྲིད་ཀྱི་རེད་བ། སུ་ཡིན་ན་བཅོམ་སྲིད་ཀྱི་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་དེ་ག་ལ་ཁོ་རང་ཕ་གིའི་བོད་པ་མི་སུ་བཅས་ཡོད་མ་རེད་བ། དེ་འདྲ་འདྲ་བོ་རེད། ཨ་ནི་ཅིག་གི་ད་ཚེ་བསམ་གྲུབ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཅིག་གི་ད་དངུལ་ཕུལ་མ་ཐུབ་ན་བི་ཡང་ཅིག་ཁོ་རང་ལ་ཡང་སྨོན་ལམ་ཅིག་རྒྱབ་ཐུབ་ན། ཁོ་རང་ཅིག་ཕ་ནས་ཐར་ཐུབ་པ་ཤོག་སྨོན་ལམ་དེ་འདྲ་རྒྱབ་རོགས་ཅིག་ཞུ་ཡ་ཡིན་རེད་བ། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་དུང་སྐད་ཆ་དེ་འདྲའི་ལྷག་པ་དང་ཆེ་བ་དེ་འདྲ་ཡོད་ན་སྐུ་མཁྱེན་ང་ལ་རྗེས་ལ་མཆན་ནང་ལ་བྲིས་རོགས་བྱེད། འདི་ང་གིས་འགྲེལ་བཤད་རྒྱག་གི་ཡིན་རེད་བ། ཡང་ལྷག་འདུག་ན། ཨོ་དེ་འདྲ་འདྲ་ཅིག་ཡིན་བསམ་གྱི་འདུག་རེད་བ། ད་ངས་ལ་ཨེས་ཀེ། ལགས་སོ། ཨ་ནི་ད་རེས་བརྙན་ཐུང་དེ་ཚེ་བསམ་གྲུབ་སྐོར་དེ་འདྲ་འདྲ་ཅིག་ཡིན། ཨ་ནི་སང་ཉིན་གནངས་ཉིན་བཅས་ལ་ཡང་ནི་ཁེ་ན་ཌ་ལ་ཡང་དངུལ་ཞལ་འདེབས་གནང་མཁན་ཚོ་ཐོ་དེ་ཚོ་མར་ཀློག་ཡ་ཡིན་རེད་བ། ཨ་ནི་འདི་མཉམ་དུ་ལ་ཡ་ད་ཅིག་གི་ད་ལྟ་འདི་མཐའ་མ་དེ་ལ་ཡ་འདི་ཅིག་ཞུ་འདོད་བྱུང་སོང་། ད་ལྟ་ཅིག་གི་ད་མ་ཟད་དེ། ད་ལྟ་ངེད་ཀྱིས་དེ་རྡ་རམ་ས་ལ་དངུལ་དེ་ཕར་ཅིག་བཏང་དགོས་བསམ་སོང་དེ་རེད་བ། བཏང་མཁན་གྱི་ད་ལྟ་དེ་དོ་བདག་ཕ་ནས་ཀྱི་འབྲེལ་བ་གལ་པོ་ཞིག་རག་གི་མི་འདུག་རེད་བ། ཨ་ནི་ཁ་ཤས་གསུང་དུས་བྱེད་དུས་ཙམ་པ་ནས་ད་ལྟ་སྤུ་གུ་གཉིས་གོ་པལ་པུར་སློབ་གྲྭ་ཡོད་ས་རེད། ཨ་ནི་གོ་པལ་པུར་ལ་ཡ་ཕུལ་བཞག་ན་འགྲིག་གི་འདུག་བསམ་གྱི་འདུག་རེད་བ། སྤུ་གུ་གཉིས་མིང་ག་ལ་ཡ་རང་ཚང་མས་ཕ་གི་མཁྱེན་མདོག་ཁ་པོ་རེད། ཨ་ནི་ཅིག་ཁྱེད་རྣམ་པ་སུ་གི་གོ་པལ་པུར་གི་ད་ནི་ལས་བྱེད་སུ་ཡིན་ན་དེ་ལ་ཡ་ཅིག་ཁ་པར་རྣམ་པ་ཅིག་ང་མཆན་ནང་གནང་རོགས་གནང་ཞུ་ཡ་ཡིན། དེ་ལ་WhatsApp་ཅིག་བཏང་རོགས་གནང་དང་། ཨ་ནི་ངས་ཀྱིས་དེ་ནས་ཕར་འབྲེལ་བ་ཁ་ཐུག་ཞུས་ནས་དངུལ་དེ་ཕར་ཁ་ཐུག་ཕར་ཨ་ནི་ཁོ་རང་ལ་ཕར་བཏང་ཡ་ཡིན། ལས་ཁུངས་བཏང་བཞག་ན་དགའ་ས་རེད་བསམ་ཟེར་བ། དེ་འདྲ་འདྲ་ཅིག་ཡིན། ཨ་ནི་ད་ད་རེས་གཟའ་ཟླ་བ་ཉི་མ་དེ་ལ་ཡ་ཨ་ནི་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས། ཨ་ནི་ལོ་གསར་སླེབས་རེད་འདུག་བ། ཨ་ནི་ལོ་གསར་བའི་གི་བརྙན་འཕྲིན་གྱི་ཨ་ནི་ལོ་གསར་བའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ལགས་སོ།